ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཚོར་བཀྲ་ཤིས་བདེ་ལེགས། ང་སྒྲོལ་མ་སི་ཏཱ་ཡིན། དེ་རིང་གི་ལས་རིམ་ནང་བསྟན་འཛིན་སྒྲོལ་དཀར་ལགས་གདན་འདྲེན་ཞུས་ཡོད། བསྟན་འཛིན་སྒྲོལ་དཀར་ལགས་ཐོག་མར་རྒྱ་གར་ལྷོ་ཕྱོགས་སུ་སློབ་གྲྭ་འགྲིམས་པ་དང་། ལོ་10ལ་སླེབས་དུས་ནང་མི་མཉམ་དུ་ཨ་རིར་གནས་སྤོས་བྱས་ཡོད་པ་རེད། དེ་ནས་ཕྱིས་སུ་ཨ་རིའི་མངའ་སྡེ་མེ་སི་ཅུ་སེ་སི་ནང་གི་མའུན་ཧོ་ལི་ཨོག་མཐོ་སློབ་ནས་སྐྱེ་དངོས་རིག་པ་དང་མིའི་རིག་པའི་སློབ་སྦྱོང་བྱས་འདུག་པས། རྗེས་སུ་ལོ་མང་རིང་བོད་རང་བཙན་སློབ་ཕྲུག་ཚོགས་པའི་ལས་གཞི་འགོ་ཁྲིད་པ་ཕྱག་ལས་གནང་ཡོད་པ་རེད། ད་ལྟའི་ཆ་ལ་ཁོ་རང་བོད་རང་བཙན་སློབ་ཕྲུག་ཚོགས་པའི་འགན་འཛིན་ལ་བསྐོ་གཞག་བྱས་འདུག་པས། ད་རིང་ང་ཚོས་བསྟན་འཛིན་སྒྲོལ་དཀར་ལགས་སུ་བོད་རང་བཙན་སློབ་ཕྲུག་ཚོགས་པའི་ཕྱག་ལས་ཀྱི་ཉམས་མྱོང་དང་བརྒྱུད་རིམ་གྱི་སྐོར་ལ་བཅར་འདྲི་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། བསྟན་འཛིན་སྒྲོལ་དཀར་ལགས། བཀྲ་ཤིས་བདེ་ལེགས། བསྟན་འཛིན་སྒྲོལ་དཀར་ལགས། ཁྱེད་རང་ཡིན་ན་ཨ་ནི་ཆུང་དུས་ནས་ཨ་རིའི་སྤྱི་ཚོགས་ནང་དུ་འཚར་ལོངས་བྱུང་བའི་བོད་མི་ཞིག་རེད། ཐོག་མར་བོད་རང་བཙན་སློབ་ཕྲུག་ཚོགས་པ་དང་འབྲེལ་བ་ག་འདྲ་བྱས་སོང་། ང་རང་ལོ་10ལ་ད་ང་རང་ནང་མི་མཉམ་དུ་ད་ཨ་རི་ལ་ཚུར་སྤོས་པ་རེད་ར། ཨ་ནི་འདི་ས་ཆ་འདི་སྤོས་ས་འདི་ས་ཆ་ཆུང་ཆུང་ཞིག་རེད། བོད་པ་ནང་མི་རོ་འདི་འདྲ་ཁ་ཤས་བཞི་ལྔ་ཙམ་ད་ཡོད་ཀྱི་མ་རེད། འདི་སྐབས་ལ་བཟོ་ཁ་ད་བོད་པ་ང་རང་ད་ཆུང་ཆུང་ཡོད་ར། བོད་པ་ང་རང་རོ་ལོ་ཚད་གཅིག་གཉིས་ཙམ་ཡོད་མ་རེད་ར། མཉམ་དུ་ཚུར་ད་དབྱིན་ཇི་རང་གི་སློབ་གྲྭ་རང་འགྲོ་བྱས། འདི་བྱེད་དུས་ལ་སོ་སོ་ད་ཚོར་བ་ར་སླེབས་ཡོང་གི་འདུག་བ། ང་རང་ད་ང་རང་བོད་པ་ཡིན་པ་ཅིག་ཧ་གོ་བྱས། ང་གཞན་པ་ལས་མ་འདྲ་བ་ཞིག་ཡིན་བྱས། མཉམ་དུ་ང་རང་བོད་པ་ཡིན་ལབ་ནི་ད་ག་རེ་རེད། བོད་ནང་ལ་ག་འདྲ་ཡོད་མ་རེད་ཟེར་བ། ང་རང་བོད་པ་ཡིན་ལབ་ནི་རྒྱ་གར་ལ་ག་འདྲ་ཡོད་རེད། ང་རང་བོད་པ་ཡིན་ལབ་ནི་ད་ཨ་རི་ལ་ག་འདྲ་ཡོད་རེད་ཟེར། སོ་སོ་ཡི་ད་དོ་སྣང་འདྲ་ཅིག་སླེབས་ཡོང་གི་འདུག་བ། དོ་སྣང་སླེབས་ཡོང་དུས་ལ་ང་རང་གི་ད་སོ་སོ་ཡི་སྤྲོ་འདྲ་ཅིག་བྱེད་ཡ་ཅིག་ཐབས་ཤེས་བྱེད་ཡིན་ར་བ། ང་རང་ད་སོ་སོ་བོད་སྐོར་ལ་གནས་ཚུལ་འདི་ཚོ་སྐོར་ལ་ད་འགོ་ཚུགས་ཡ་ད་ཐབས་ཤེས་བྱེད་ཡ་ཅིག་བྱས། མཉམ་དུ་འདི་བྱེད་དུས་ལ་ནི་ག་ལེ་ག་ལེ་བྱས་ནས་ང་རང་འདི་མཐོ་སློབ་ལ་འགྲོ་དུས་ལ་ད་མའུན་ཧོ་ལི་ཨོག་ཀོ་ལེཇ་ལ་འགྲོ་དུས་ལ། ང་ཚོ་ཕ་གི་ལ་ད་མཐོ་སློབ་ལྔ་ཙམ་ཞིག་མཉམ་དུ་ཅིག་ཡོད་རེད་ར། དེ་ལ་ཚོ་ཕ་གི་ད་དབྱིན་ཇི་སློབ་ཕྲུག་ཚོ་མཉམ་དུ་ཕྱིན་ནས་ཕ་གི་ལ་ཚོ་ད་བོད་རང་བཙན་སློབ་ཕྲུག་ཚོགས་པ་ཅིག་ཡན་ལག་ཅིག་ཕ་གི་ལ་ཡོད་རེད་ར། དེ་བྱེད་དུས་ཁོང་ཚོ་ང་རང་ཁོང་ཚོ་ཕ་གི་ཐུག་བྱས་ལས་འགུལ་སྤེལ་ཡ་ཅིག་ཡོད་ར། དེ་ཧང་སང་ཡག་པོ་བྱེད་ཀྱི་འདུག་ར། དེ་མཉམ་དུ་ང་རང་ལ་སོ་སོ་ད་སོ་སོ་ང་རང་ག་ལ་རེད། ད་ང་རང་ལ་གོ་སྐབས་ཅིག་རག་སོང་ང་། འདི་ག་ས་ང་རང་སློབ་ཕྲུག་ཡིན་པ་ཙམ་གྱིས་ཕ་གི་ལ་མཉམ་དུ་ག་རེ་ཟ་ཕ་གི་ཁོང་ཚོ་མཉམ་དུ་འཛོམས་བྱས་ཡང་ན་ལས་འགུལ་སྤེལ་ཐུབ་ཡ་གི་ཐབས་ཤེས་རག་འདུག་ལ། ང་རང་ད་དེ་ནས་རང་ནས་ད་ག་རེ་ཟ་མཐོ་སློབ་རང་ནས་ད་བར་དུ་ང་རང་ག་ལ་རེད། ད་བོད་རང་བཙན་སློབ་ཕྲུག་མཉམ་དུ་ད་ལས་འགུལ་གང་ཐུབ་ཐུབ་ཅིག་སྤེལ་འདུག་ལས་ཀ་བྱེད་འདོད་ཡོད་པ། ཨ་ནི་ཁྱེད་རང་གསུངས་པ་ནང་བཞིན་ད་ཁྱེད་རང་མཐོ་སློབ་ཐོན་བྱས་ཨ་ནི་བོད་རང་བཙན་སློབ་ཕྲུག་ཚོགས་པའི་ལས་གཞི་འགོ་ཁྲིད་པ་གི་ཕྱག་ལས་ད་ལོ་7ཙམ་གནང་ཤག་ཨ་ནི་ད་ལྟ་ཉེ་བའི་ཆར་ཨ་ནི་ཁྱེད་རང་བོད་རང་བཙན་སློབ་ཕྲུག་ཚོགས་པའི་འགན་འཛིན་ལ་བསྐོ་གཞག་གནང་འདུག་ད་འདི་ཡིན་དུས་ཨ་ནི་ལས་གནས་མི་འདྲ་ཆགས་ཡོད་རེད། ཨ་ནི་ལས་འགན་ཡང་མི་འདྲ་ཆགས་དུས་ཨ་ནི་ཁྱེད་རང་ཁྱད་པར་ག་རེ་ཞིག་འདུག་སྔོན་མ་ང་རང་ག་རེ་ཟ་2009ལ་འགོ་ཚུགས་དུས་ག་ལ་ཚོ་ད་ག་རེ་ཟ་ཨ་རི་ཡ་གི་ད་ག་ལ་རེད། Grassroots Coordinator རེད་བ། འདི་བྱེད་དུས་ལ་ཚོ་ག་ཅིག་ལབ་ན་ག་རེ་ཟ་ཨ་རི་རང་ལ་ཚོ་གི་ད་བོད་རང་བཙན་སློབ་ཕྲུག་ཚོགས་པ་ཡ་གི་ད་ཡན་ལག་ཡོད་རེད་བ། ཡན་ལག་འདྲ་མི་འདྲ་ཡོད་རེད་བ། འདི་ལ་ཁོང་ཚོ་གི་ད་ང་ཚོ་གི་སློབ་གྲྭ་ལ་ཡིན་ནའི་རེད། མཐོ་སློབ་ལ་ཡིན་ནའི་རེད། ང་ཚོ་ང་རང་གི་ད་ག་ལ་རེད། ཁོང་ཚོ་ལ་འབྲེལ་བ་རོགས་བྱེད་ཡ་དེ་བྱས། འབྲེལ་བ་བྱས་བྱས་མཉམ་དུ་ཁོང་ཚོ་ལ་ཚོ་ད་བོད་རང་བཙན་སློབ་ཕྲུག་ཚོགས་པ་གི་ལས་འགུལ་འདྲ་མི་འདྲ་སྤེལ་ཡ་ཡོད་རེད་བ། དེའི་སྐོར་ལ་ཁོང་ཚོ་ལ་སྐད་ཆ་ཁོང་ཚོ་མཉམ་དུ་སྐད་ཆ་བཤད་ཡ་བྱས། ཁོང་ཚོ་མཉམ་དུ་ད་གང་ཐུབ་ཐུབ་ཁོང་ཚོ་གི་དེ་ལས་འགུལ་འདི་ཚོ་སྤེལ་ཐུབ་ཡ་ཅིག་ཐབས་ཤེས་བྱེད་ཡ་ཅིག་ཡོད་རེད་བ། འོ་འདི་མང་ཆེ་ངས་འདི་བྱེད་ཡོད་རེད་བ། མཉམ་དུ་ང་རང་ཕ་གི་ལ་ད་སློབ་གྲྭ་ཡིན་ན་རེད། མཐོ་སློབ་ཡིན་ན་རེད། འདི་ཚོ་ཕར་ང་རང་ཕར་འགྲོ་བྱས་ཁོང་ཚོ་མཉམ་དུ་སྐད་ཆ་བཤད་ཡ་ཡོད་རེད་བ། ད་ཁོང་ཚོ་སློབ་ཕྲུག་འདི་ཚོ་ཁོང་ཚོ་མཉམ་དུ་གཅིག་པུ་མེད་པ་བྱས་མཉམ་དུ་ག་རེ་ཟ་ཁོང་ཚོ་ད་ས་ཆ་བསྡད་ས་ཅིག་ཡོད་རེད་བ། ག་ལ་རེད། ཚོ་གི་ཊའུན་ཅིག་ཡོད་རེད་བ། བསྡད་ས་དེ་ཡ་དེ་ལ་གི་མི་ཚོ་ག་མཉམ་དུ་འཛོམས་བྱས་ཚོ་ཕར་སྐད་ཆ་བཤད་ཡ་ཅིག་ཡོད་རེད། བོད་སྐོར་ལ་སྐད་ཆ་བཤད་ཡ་ཅིག་བོད་གནས་ཚུལ་སྐོར་ལ་སྐད་ཆ་བཤད་ཡ་ཅིག་འདི་བྱེད་ཡ་གཅིག་པུ་མེད་པ་བྱས་མཉམ་དུ་ང་ག་རེ་ཟ་སྦྱོང་བརྡར་རེད་བ། སྦྱོང་བརྡར་གི་བསྡད་ཡ་ཅིག་བྱེད་ཡ་ཅིག་ཡོད་རེད་བ། འོ་འདི་མང་པོ་བྱེད་མྱོང་རེད་བ། ད་འདི་བྱེད་དུས་ལ་ང་རང་ག་ཐུབ་ཐུབ་ང་རང་ལས་ཀ་འདི་མང་ཆེ་ཨ་རི་རང་ལ་ད་ག་རེ་རེད། ཨ་རི་རང་ལ་བྱས་ནི་ཨ་རི་གི་ག་རེ་ཟ་ཚོ་ཡན་ལག་ཚོ་འབྲེལ་བ་བྱེད་ཡ་ཅིག་མང་པོ་ལས་ཀ་བྱེད་རེད་བ། ད་ཚོ་ད་ང་རང་འདི་ད་འགན་འཛིན་འདི་འགོ་ཚུགས་པ་འདི་བྱེད་དུས་ལ་ག་རེ་རེད། ད་ཚོ་ད་བོད་རང་བཙན་སློབ་ཕྲུག་ཚོགས་པ་ཆ་ཚང་ཅིག་ཡོད་རེད་བ། ཆ་ཚང་འདི་སྐོར་ད་ང་རང་འདི་ནས་སྒང་ནས་ད་འདི་འགོ་ཁྲིད་རོགས་ཅིག་འགོ་ཁྲིད་འོ་རེད་བ། ངེད་ཀྱིས་ག་ལ་ན་ཚོ་བོད་རང་བཙན་སློབ་ཕྲུག་ཚོགས་པ་ཨ་རི་གཅིག་པོ་མེད་པ་བྱས་ཚོ་ལས་ཁུངས་ད་ལས་ཁུངས་འདི་ད་ནིའུ་ཡོག་ལ་གཅིག་ཡོད་རེད་བ། ཡིན་ནའི་ང་ཚོ་ལས་ཁུངས་ད་གཅིག་ཁེ་ན་ཌ་ལ་བྱས་གཅིག་ཚོ་ནིའུ་ལྡི་ལི་དང་རྡ་རམ་ས་ལ་ལ་བྱས་ཨ་ནི་གཅིག་ད་ག་རེ་ཟ་ཡུ་ཁེ་ལ་ཡོད་རེད་བ། ལས་ཁུངས་འདི་ཚོ་མཉམ་དུ་ད་ང་ཚོ་ལས་བྱེད་པ་ཁོང་ཚོ་མཉམ་དུ་འབྲེལ་བ་བྱས་བྱས་ཁོང་ཚོ་ག་འདྲ་བྱེད་ཀྱི་འདུག་ཁོང་ཚོ་གི་ད་ལས་འགུལ་ག་འདྲ་སྤེལ་གྱི་འདུག་ལབ་ཡ་ཅིག་དེ་ང་རང་དེ་ཁོང་ཚོ་ལྟ་ཡ་བྱས་མཉམ་དུ་བོད་རང་བཙན་སློབ་ཕྲུག་ཚོགས་པ་ཡན་ལག་ཆེ་ཡ་དེ་ཚོ་ད་འབྲེལ་བ་བྱས་བྱས་ཁོང་ཚོ་གི་ད་ལས་འགུལ་ག་འདྲ་སྤེལ་ཐུབ་ཀྱི་འདུག་ལས་འགུལ་གསར་པ་ག་འདྲ་སྤེལ་དགོས་འདུག་ལབ་ཡ་ཅིག་ཡོད་རེད་བ། དེ་གི་ལྟ་གི་དེ་གི་བྱས་མཉམ་དུ་ང་ཚོ་ད་ཡན་ལག་ཆུང་བ་ཁོང་ཚོ་གི་ལས་འགུལ་ག་འདྲ་སྤེལ་གྱི་འདུག་ཁོང་ཚོ་གི་ཐབས་ཤེས་ཁ་ཁ་བྱས་འདུག་ལབ་ཡ་ཅིག་ཡོད་རེད་བ། འོ་འདི་ང་རང་གི་ད་ལྟ་གི་ལྟ་གི་ལྟ་གི་བྱས་ནས་ང་རང་གི་ལས་འགུལ་འདྲ་མི་འདྲ་ཡོད་རེད་བ། ད་ལས་འགུལ་ནང་ཕྱིན་དེ་ལས་ཀ་ད་ལས་འགུལ་ད་ཅིག་བྱེད་བསྡད་ཡ་ཅིག་ཡོད་རེད་བ། འོ་འདི་ཡ་ཚོ་གི་ད་ག་འདྲ་ཤུགས་ཆེར་གཏང་དགོས་འདུག་ལབ་དེ་བསམ་བློ་བཏང་ཡ་འདི་བྱས་མཉམ་དུ་ང་ཚོ་ལས་འགུལ་གསར་པ་ག་སྤེལ་ཡ་འདུག་ལས་འགུལ་གསར་པ་འདི་ག་འདྲ་སྤེལ་དགོས་འདུག་ལས་འགུལ་གསར་པ་འདི་གི་རེད་བ། ཁ་ལ་ང་ཚོ་བོད་རང་བཙན་སློབ་ཕྲུག་ཚོགས་པ་ ཚོགས་པ་ད་ཆུང་ཆུང་འདྲ་བོ་ཅིག་རེད་བ། In that sense རེད་བ། ཆུང་ཆུང་འདྲ་བོ་བྱས་མཉམ་དུ་ང་ཚོ་ད་ལས་འགུལ་ག་རེ་སྤེལ་ཡ་ཡིན་ནའི་རེད། སྦྱོང་བརྡར་ག་རེ་སྤེལ་ཡ་ཡིན་ནའི་རེད། འདི་ཚོ་གང་དངུལ་འགྲོ་དགོས་རེད་བ། འདི་བྱས་ནས་ང་ཚོ་གང་ཐུབ་ཐུབ་ང་རང་ཐོག་ནས་ད་ང་ཚོ་དཔལ་འབྱོར་འདི་ག་འདྲས་ད་ཤུགས་ཆེར་བཟོ་དགོས་འདུག་དངུལ་འདི་ག་འདྲས་ད་གང་ཐུབ་ཐུབ་སོ་སོ་གི་ག་ལ་རེད། སོ་དུ་སང་ཅིག་འདི་བསམ་བློ་བཏང་སྟངས་དང་བྱེད་སྟངས་ཡོད་རེད་བ། འདི་གི་ང་རང་གི་ད་ལས་འགུལ་གསར་པ་འདི་བྱས། བོད་རང་བཙན་སློབ་ཕྲུག་ཚོགས་པ་འདི་འགོ་བཙུགས་ནས་ཕྱིན་ནས་ལྟ་བ་ཨ་ནི་རང་བཙན་ཡིན་པ་གསལ་པོ་རེད། ཨ་ནི་བོད་རང་བཙན་སློབ་ཕྲུག་ཚོགས་པའི་ད་ལྟ་བར་དུ་ལངས་ཕྱོགས་དེ་འགྱུར་བ་ཅིག་ཐེབས་ཡོད་མ་རེད། ཨ་ནི་ཁྱེད་རང་གི་དགོངས་པ་ལ་ད་བོད་རང་བཙན་སློབ་ཕྲུག་ཚོགས་པའི་དབུ་མའི་ལམ་དང་མི་འདྲ་བའི་རང་བཙན་ཆེད་དུ་ལས་འགུལ་དམིགས་བསལ་ག་རེ་སྤེལ་གྱི་ཡོད་རེད། བོད་རང་བཙན་སློབ་ཕྲུག་ཚོགས་པའི་ད་དམིགས་ཡུལ་འདི་རང་བཙན་རེད་རེད་བ། བོད་ཀྱི་འདི་ཆབ་སྲིད་ཀྱི་འདི་ཐོག་ལ་ལས་ཀ་བྱེད་མཁན་སུ་ཡིན་ནའི་རེད་བ། ང་ཚོ་ག་རེ་ཡིན་ནའི་མེད་ནའི་ང་ཚོ་གང་ག་གི་ག་རེ་ཐབས་ཤེས་བྱེད་དགོས་ལབ་ན། དང་པོ་ཉིད་ལ་རྒྱ་ནག་གིས་ད་བོད་ནང་ལོགས་ལ་བོད་མི་འདི་ཚོ་ཁོང་ཚོ་ལ་དཀའ་ངལ་སྟེར་ཡ་ཅིག་འདི་ཡོད་རེད་བ། འོ་འདི་ཚོ་གང་ཐུབ་ཐུབ་ང་ཚོ་ཡིས་ད་ང་ཚོ་སུ་ཡིན་ནའི་རེད། ང་ཚོ་གང་ག་འདི་གི་བཀག་ཡ་གི་ཐབས་ཤེས་བྱེད་དགོས་རེད་བ། འདི་འདི་ཡིན་པ་བྱས་རེད་བ། ད་ངས་ལབ་ན་59ལོ་ནས་ད་བར་དུ་ང་ཚོ་ད་ལས་འགུལ་སྤེལ་བསྡད་དེ་གི་རང་བཙན་རག་ཡོད་མ་རེད་ར། ཡིན་ནའི་ང་ཚོའི་བསམ་པ་ལ་ག་རེ་ག་རེ་བྱེད་ཐུབ་པ་ལབ་ན། ང་ཚོ་གི་ད་རང་བཙན་དམིགས་ཡུལ་དེ་འགྲུབ་ཐུབ་ཡོད་མ་རེད། ཡིན་ནའི་གི་59ནས་ད་བར་དུ་ང་ཚོ་ག་བཀག་ཐུབ་ཡོད་ལབ་ན། རྒྱ་ནག་གི་དམིགས་ཡུལ་དེ་ང་ཚོ་བཀག་ཐུབ་ཀྱི་རེད་ཟེར་བ། ད་བར་དུ་རྒྱ་ནག་གི་དམིགས་ཡུལ་དེ་ད་འགྲུབ་ཐུབ་ཀྱི་མ་རེད། ག་ལབ་ན་ཁོང་ཚོ་གི་དམིགས་ཡུལ་དེ་ག་རེ་ལབ་ན། ད་བོད་མེད་པ། བོད་རང་མེད་པ་བཟོ་ཡ་དེ་བྱས། བོད་མི་ད་ཁོང་ཚོ་ད་འཛམ་བུ་གླིང་ག་ས་ལ་ཡིན་ནའི་རེད། གཞུང་འདྲ་མི་འདྲ་ཡིན་ན་ལས་ཁོང་ཚོ་གི་རྒྱ་ནག་གི་ད་བོད་པ་ཚོ་གང་ག་རྒྱ་ནག་བ་ལ་ད་སྐྱིད་པོ་ཡོད་ས་གི་དམིགས་ཡུལ་ཅིག་ཡོད་ར། འོ་འདི་ཚོ་གང་ལྟར་བར་དུ་བཀག་ཐུབ་ཀྱི་རེད་ར། ད་འདི་ཐོག་ནས་ད་ཚོ་ལས་ཀ་ད་ལས་ཀ་འདི་བྱེད་ཐུབ་ཀྱི་རེད། ད་འདི་བར་དུ་འདི་བཀག་ཐུབ་ཀྱི་རེད་ར། ངས་བསམ་པ་འདི་བཀག་བྱས་མཉམ་དུ་སོ་སོ་ད་རང་བཙན་དམིགས་ཡུལ་འདི་འགྲུབ་ཐུབ་ཡ་ལ་ལས་ཀ་མང་པོ་སྤེལ་ཡ་རེད་ར། ད་འདི་སྐོར་ལ་བསམ་བློ་བཏང་དུས་བ་ལ་ཚོ་ད་འདི་ག་འདྲས་བྱུང་ལབ་ན། ངས་བསམ་པ་ལ་ད་ག་འདྲས་བསམ་བློ་འཁོར་ལབ་ན། ད་རྒྱ་ནག་ལ་ཆབ་སྲིད་ཐོག་ནས་བྱས། དཔལ་འབྱོར་ཐོག་ནས་བྱས། སྤྱི་ཚོགས་ཐོག་ནས་ཁོང་ཚོ་ལ་ག་འདྲས་གྱོང་ཆེན་པོ་ཅིག་བཏང་དགོས་རེད་བསམ་བསམ་བློ་བཏང་ན་བྱེད་རོགས། འདི་ངེད་ཀྱིས་འདི་ཐོག་ནས་ཚོ་ལས་འགུལ་སྤེལ་ཐུབ་ན་ཡག་པོ། ལས་འགུལ་འདི་སྤེལ་ཡག་གི་ད་ང་ཚོ་གི་ཐབས་ཤེས་བྱེད་དགོས་རེད་རོ། དང་པོ་ལབ་ན་ད་ག་ཚོད་ང་ཚོ་གི་རྒྱབ་སྐྱོར། ད་བོད་ཀྱི་གནས་ཚུལ་འདི་བྱས། བོད་ཀྱི་འཐབ་རྩོད་འདི་ལ་ཚོ་གང་ཐུབ་ཐུབ་ཚོ་རྒྱབ་སྐྱོར་ཆེར་བཟོ་ཡ་ཐབས་ཤེས་བྱེད་དགོས་རེད་བ། ང་ཚོ་འཛམ་བུ་གླིང་གི་ད་ག་བ་ག་ས་ལ་སློབ་གྲྭ་ལ་ཡིན་ན་རེད། མཐོ་སློབ་ལ་ཡིན་ན་རེད། གྲོང་གསེབ་ཡིན་ན་རེད། ས་ཆ་ག་བ་ག་ས་འགྲོ་བྱས་ཚོ་བོད་གནས་ཚུལ་འདི་སྐོར་ལ་སྐད་ཆ་བཤད་ཡ་བྱས། མི་ད་སོ་སོ་གི་ད་ག་ལ་གྲོང་པ་ཡིན་ན་རེད་རོ། ག་རེ་ཡིན་ན་རེད། ཁོང་ཚོ་ལ་སྐད་ཆ་བཤད་ཡ་བྱས། ཁོང་ཚོ་འཛམ་བུ་གླིང་གི་ད་ག་ལ་རེད། སྤྱི་ཚོགས་ནས་ག་ལ་རེད། རྒྱབ་སྐྱོར་སྟེར་ཡ་བྱས་རོ། འདི་བྱེད་དུས་ལ་ང་ཚོ་རྒྱ་ནག་ག་དེ་བ་ལ་ན་རྒྱ་ནག་ལ་ཁོང་ཚོ་ལ་ད་སྤྱི་ཚོགས་ཐོག་ནས་ཁོང་ཚོ་གྱོང་རག་གོ་ར། ཁོང་ཚོ་ལ་ངོ་ཚ་ཅིག་ཡོད་པ་རེད་བ། ད་ཁོང་ཚོ་འཛམ་བུ་གླིང་ག་བ་ག་ས་འགྲོ་བ་ཡིན་ན་རྒྱ་ནག་གི་ད་དཔོན་པོ་ཚོ་ག་བ་འགྲོ་ཡིན་ན་ཁོང་ཚོ་ལ་ད་འཛམ་བུ་གླིང་ག་བ་ས་མི་ཐོག་ནས་ཕ་གི་ལ་ཁོང་ཚོ་ལ་ད་སྐད་འབོད་རྒྱག་བྱེད་ད་ཁོང་ཚོ་ལ་ངོ་ཚ་ཅིག་སྟེར་ཡོང་གོ་ར། ཁོང་ཚོ་རྒྱ་ནག་ལ་ཕ་གི་བོད་ལ་ཁ་ཁ་བྱེད་ཡོད་ལ་ནི་འདི་སྐོར་ལ་གནས་ཚུལ་ག་རེ་ཟ། སྤྱི་ཚོགས་ཐོག་ནས་གྱོང་ཅིག་རག་བྱས། མཉམ་དུ་གཉིས་པ་དེ་ད་ངའི་བསམ་པ་ལ་འདི་ག་རེ་ཟ། ཚོས་ད་སྤྱི་ཚོགས་མི་གཅིག་པོ་མེད་པ་བྱས་ན་འཛམ་བུ་གླིང་གི་འདྲ་མི་འདྲ་གི་གཞུང་ཡོད་ར། གཞུང་གི་མི་དེ་ཚོ་འགོ་ཁྲིད། འཛམ་བུ་གླིང་གི་གཞུང་ཅིག་འཛམ་བུ་གླིང་གི་འགོ་ཁྲིད་དེ་ཚོ་ལ་ཡི་ཁོང་ཚོ་གི་ད་ཚོ་གང་ཐུབ་ཐུབ་ང་ཚོ་གི་ད་ཚོ་Tibet Lobby Day Tibet Lobby Day ལ་འདི་ཨེ་འདྲ་ཅིག་ར། འདི་གི་ང་ཚོ་ག་ཅིག་བ་ལ་ན་གཞུང་དེ་ཚོ་གི་ང་ཚོ་གི་ད་ཁོང་ཚོ་ཡི་རྒྱབ་སྐྱོར་ལེན་དགོས་ར། རྒྱབ་སྐྱོར་ཆེར་བཟོ་དགོས་ར། འདི་བྱེད་དུས་ང་ཚོ་ག་ཅིག་བ་ལ་ན་ད་རྒྱ་ནག་གི་རྫུན་བཤད་ཡ་ཅིག་ར། རྒྱ་ནག་གི་ད་བོད་དེ་རྟག་པར་ག་ས་བོད་དེ་རྒྱ་ནག་ཅིག་རེད་ལབ་ནས་རྫུན་ཅིག་ཡོད་ར། འདི་ང་ཚོ་གི་ད་ག་ཚོད་རེད། ད་གསལ་པོ་བཟོ་དགོས་ར་མ་སྟོན་དགོས་ར། མི་གཅིག་པོ་མ་རེད། འཛམ་བུ་གླིང་མི་གཅིག་པོ་མ་རེད། མཉམ་དུ་གཞུང་འདི་ཚོ་ལ་སྟོན་དགོས་ར། གཞུང་གིས་ཚོ་རྒྱབ་སྐྱོར་བྱེད་འདུག་ག་ལ། གཞུང་འཛམ་བུ་གླིང་ག་བ་ས་གི་གཞུང་དང་འགོ་ཁྲིད་ཁོང་ཚོ་གིས་བོད་ཐོག་ལ་བོད་གནས་ཚུལ་ཐོག་ལ་རྒྱབ་སྐྱོར་བྱེད་འདུག་ག་ལ། ཁོང་ཚོས་ག་ཅིག་བ་ལ་ན་ཁོང་ཚོས་ཀྱིས་རྒྱ་ནག་གི་རྫུན་བཤད་ཡ་བྱེད་ར། འོ་འདི་ཁོང་ཚོ་གིས་མ་དེ་སྟོན་ཡོང་དགོས་ར། དེ་བྱེད་དུས་རྒྱ་ནག་ལ་ཆབ་སྲིད་ཐོག་ནས་ཁོང་ཚོ་གྱོང་རག་ཡོང་དགོས་ར། དེ་བྱས་མཉམ་དུ་ང་ཚོ་ད་ང་ཚོ་གང་ཐུབ་ཐུབ་ང་ཚོ་གིས་རྒྱ་ནག་ལ་དཔལ་འབྱོར་ཐོག་ནས་ང་ཚོ་ཁོང་ཚོ་ད་གྱོང་རག་ཡག་ཐབས་ཤེས་བྱེད་དགོས་རེད་བ། ད་འདི་ཡིན་ན་ང་ཚོ་ག་རེ་ཟ། ད་འཛམ་བུ་གླིང་ག་བ་ས་ནས་ད་ཚོགས་སྡེ་ཁོང་ཚོ་ད་འདྲ་མི་འདྲ་མི་ད་བོད་ནང་ལ་འགྲོ་དགོས་རེད། རྒྱ་ནག་ནང་ལ་འགྲོ་དགོས་རེད། ད་especially ན་ད་བོད་ནང་ལ་འགྲོ་བྱས་ཁོང་ཚོ་དངུལ་བཟོ་ཡ་ཐབས་ཤེས་བྱེད་དགོས་རེད་བ། འདི་བྱེད་དུས་ལ་ཚོ་གང་ཐུབ་ཐུབ་ག་འདྲས་བྱས་ནས་ཁོང་ཚོ་མར་ཐོན། ཁོང་ཚོ་མར་ད་རྒྱ་ནག་ཡིན་ན་རེད། བོད་ནས་ནས་མར་བཏོན་ཡ་ཐབས་ཤེས་བྱེད་ཡ་བྱེད་དུས་ལ་རྒྱ་ནག་གཞུང་ལ་ད་ཁོང་ཚོ་ག་ལ་རེད། དཔལ་འབྱོར་ཐོག་ནས་གྱོང་རག་ཡ་འདི་ང་ཚོ་འདི་གི་ཆེད་ནས་ང་ཚོ་ད་ལས་འགུལ་འདི་སྤེལ་ཡ་གི་ད་འདྲ་ཞིག་ནས་ཐབས་ཤེས་ཡོད་རེད། འདི་ལ་ཁྱེད་རང་གིས་གསུངས་པ་ནང་བཞིན་ད་ལྟ་བར་དུ་བོད་རང་བཙན་སློབ་ཕྲུག་ཚོགས་པའི་ལས་འགུལ་གྱི་ཟབ་སྦྱོང་ནི་མང་པོ་ཞིག་གནང་ཡོད་རེད། ཨ་ནི་ད་ལོ་ཟབ་སྦྱོང་གི་ཁ་ཕྱོགས་ཡིན་ནའི་རེད། ཨ་ནི་དམིགས་ཡུལ་ག་རེ་ཡིན་ན། ད་ལོ་དམིགས་བསལ་གྱི། ད་རིང་ལོ་ད་ཚོ་ད་གང་ཐུབ་ཐུབ་ཚོ་ད་ག་ལེ་རེད། ཕོ་ཀ་སི་འདྲ་ཅིག་བྱས་ཡོད་རེད་བ། གནས་ཚུལ་ད་དེ་ག་ས་ད་གནས་ཚུལ་ལས་འགུལ་གཅིག་གཅིག་རང་གཅིག་ཚོ་གང་ཐུབ་ཐུབ་ཚོ་ད་ཤུགས་ཆེན་པོ་བཟོ་ཡ་ཐབས་ཤེས་ག་བྱས་ཡིན་ན་ད་འདི་ག་ས་ཚོ་ཅིག་multilateral campaign། Multilateral Campaign ཟེར་བ་དེ་ང་ཚོ་ལོ་གཉིས་སྔོན་ལ་འགོ་བཙུགས་རྒྱུ་རེད། ད་དེ་ང་ཚོ་ག་རེ་ལབ་ན་ང་ཚོ་ད་དེ་Multilateral Campaign ནི་ག་རེ་ལབ་ན་ད་ང་ཚོ་སྔོན་མ་ད་ག་རེ་ཟེར་ང་ཚོ་ད་2009ནས་འགོ་བཙུགས་རེད་བ། དེ་Suffamilition དེ་འགོ་བཙུགས་དུས་པ་ནས་ད་བར་དུ་ང་ཚོ་ད་གང་ཐུབ་ཐུབ་ང་ཚོ་དེ་ལབ་པ་རེད། ད་འཛམ་བུ་གླིང་ད་གཞུང་ཡོད་རེད་བ། གཞུང་གིས་ད་རྒྱ་ནག་ནང་ལ་འབྲེལ་བ་བྱེད་སྟངས་ཅིག་ཡོད་རེད་བ། One on one བྱེད་སྟངས་ཅིག་ཡོད་རེད་བ། ཨ་རི་ཡིན་ན་རེད། ཨ་རི་དང་རྒྱ་ནག་གཅིག་པུ་བྱེད་ཡ་ཅིག་སྐད་ཆ་བཤད་ཡ་ཕར་ཚུར་སྐད་ཆ་བཤད་ཡ་བྱས། ཡིན་ན་མེད་ད་ག་རེ་ཟེར་ཧྥ་རན་སི་ཡིན་ན་ཧྥ་རན་སི་དང་རྒྱ་ནག་གཅིག་པུ་ཕར་ཚུར་སྐད་ཆ་བཤད་ཡ་བྱས། ཡིན་ན་མེད་ཁེ་ན་ཌ་ཡིན་ན་ཁེ་ན་ཌ་དང་རྒྱ་ནག་གཅིག་པུ་ཕར་ཚུར་སྐད་ཆ་བཤད་ཡ་ཅིག་ཡོད་རེད་བ། འདི་ཕར་ཚུར་གཅིག་ཏུ་གཅིག་བྱེད་ཡ་ཅིག་ཡོད་རེད་བ། འདི་འགྲིག་གི་མི་འདུག་ལབ་པ་རེད། ག་ལབ་ན། ད་སོ་ལོ་མི་རོ་དང་འགོ་བཙུགས་ནས་ཡང་ད་བར་དུ་ད་130ཙམ་སླེབས་ཡོང་གི་རེད་བ། དེ་བྱེད་དུས་ག་ལ་གཅིག་ཏུ་གཅིག་བྱེད་ཡ་དེ་གི་ད་ང་ཚོ་ད་བོད་ནང་ལོགས་དེ་ག་ས་དཀའ་ངལ་དེ་བཀག་ཐུབ་ཀྱི་མི་འདུག་ཟེར་བ། ག་ལབ་ན་ཁྱོད་ཚོ་གི་ཕར་ཚུར་གཅིག་ཏུ་གཅིག་བྱེད་དུས་ག་ལ་རྒྱ་ནག་གི་ལས་སླ་བོ་ད་དེ་ག་ལ་རེད། ཡ་མེད་འགྲོ་བཏང་ཡ་གི་ཐབས་ཤེས་ལས་སླ་བོ་བྱེད་ཐུབ་ཀྱི་འདུག་ཁོང་ཚོ་གི། འོ་འདི་བྱེད་དུས་ག་ལ་ང་ཚོ་གི་ད་Multilateral Campaign ནི་འགོ་བཙུགས་ཟེར་བ། ད་Multilateral Campaign ནི་ག་རེ་ལབ་ན། བསམ་བློ་ག་ས་ད་འཛམ་བུ་གླིང་གི་ད་གཞུང་ཡོད་རེད་བ། གཞུང་འདྲ་མི་འདྲ་བྱས་ཁོང་ཚོ་དང་ཁོང་ཚོ་གི་འགོ་ཁྲིད་ཡོད་རེད་བ། ཁོང་ཚོ་དང་མཉམ་དུ་འཛོམས་ནས་མཉམ་དུ་འཛོམས་བྱས་མཉམ་དུ་ག་ས་མཉམ་དུ་རུབ་ནས་ག་ས་བོད་དེ་སྐོར་ལ་ཁོང་ཚོ་རྒྱ་ནག་ལ་ད་འདི་ག་ལ་རེད། གནོན་ཤུགས་བཏང་དགོས་ཡོད་ས་ཅིག་ཡོད་རེད་བ། དེའི་ཐོག་ནས་དེ་བྱེད་དགོས་འདུག་ཟེར་ནས་Multilateral Campaign དེ་དེའི་སྐོར་ལ་རེད། ད་འདི་ཡ་ཚོས་ཅིག་གང་ཐུབ་ཐུབ་ག་ལ་རེད། ད་ཤུགས་ཆེ་རུ་བཟོ་ཡ་ཐབས་ཤེས་བྱེད་ཡ་ཡིན་རེད་བ། བོད་རང་བཙན་སློབ་ཕྲུག་ཚོགས་པ་དེ་ཨ་ནི་འཛམ་གླིང་སྤྱི་ཡོངས་ལ་ཁྱབ་བསྡད་ཡོད་རེད། ཨ་ནི་ཁྱེད་རང་ཚོའི་ལས་འགུལ་གྱི་རྣམ་གྲངས་ཆེ་བ་ཁ་ཤས་ཤིག་ད་ནིའུ་ཡོག་ཁེ་ན་ཌ། ལོན་ཌོན་དང་དྷ་རམ་ས་ལར་ཁྱབ་བསྡད་ཡོད་རེད། ཨ་ནི་ཁྱེད་རང་ཚོ་ཕར་ཚུར་འབྲེལ་ལམ་ལ་ཐབས་ལམ་ག་རེ་གནང་གི་ཡོད། ད་འབྲེལ་བ་ལབ་ན་ང་ཚོ་གི་ད་ཨི་མེལ་ཡིན་ན་ཡང་རེད། ཕར་ཚུར་ཕོན་བཏང་ན་ཡིན་ན་རེད། སི་ཀའིབ་བྱས་ན་རེད། ཧེང་ཨའུཊ། གུ་གལ་ཧེང་ཨའུཊ་བྱེད་རོགས་འདི་བྱས་ན་རེད། ག་རེ་ཐུབ་ཐུབ་ཡིན་ན་ཚོ་གང་ཐུབ་ཐུབ་ཚོ་རྟག་པར་ཉི་མ་རྟག་པར་ཅིག་འབྲེལ་བ་བྱེད་བསྡད་ཡ་ཅིག་འདི་གི་ཚོ་ཐབས་ཤེས་བྱེད་ནི་ཡ་ཚོ་ཡིན། འཛམ་བུ་གླིང་ཁོ་ག་ས་ལ་ཚོ་གང་ཐུབ་ཐུབ་ལས་འགུལ་སྤེལ་ཡ་ཅིག་ད་ཚོ་གོ་སྐབས་ཅིག་ཨེ་འདྲ་ཅིག་འདྲ་དགོས་རེད་ར། ལགས་སོ། ཨ་ནི་ཉེ་ཆར་2013ལོར་ཨ་རི་རྒྱལ་ཡོངས་དམངས་གཙོ་ཐེབས་རྩ་ཁང་། National Endowment for Democracy། ཁོ་རང་ཚོས་ཀྱི་ད་ལས་འགུལ་བ་30ལ་འདུག་བྱ་དགའ་གནང་ཤག་ཨ་ནི་དེའི་ནང་ཁྱེད་རང་ཡང་ངོས་འཛིན་གནང་འདུག་ཨ་ནི་དེའི་གནང་དུས་ཁྱེད་རང་ག་རེ་བྱས་ནས་གནང་ཡིན་པ་དང་ཨ་ནི་ཁྱེད་རང་ལ་ཚོར་བ་ག་རེ་སླེབས་མེད་ང་ཚོ་གཟིགས་མོ་བ་ལ་ངོ་སྤྲོད་གནང་དང་། ང་ཚོ་ད་འཐབ་རྩོད་ནང་ལོགས་ལ་ད་བོད་མི་ལས་ཀ་ཤུགས་ཆེན་པོ་རྒྱག་མཁན་མང་པོ་ཡོད་རེད་རོ། ང་ཚོ་ངའི་བསམ་པ་ལ་ང་ཚོ་གང་ག་ཡོད་ད་འདི་ཨ་ཝར་ཌི་རག་རྒྱུ་དེ་ང་ཚོ་གང་ག་ཅིག་རེད་བསམ་གྱི་འདུག་ར། མཉམ་དུ་ང་ཚོ་ངའི་བསམ་པ་ལ་ད་རྒྱུ་མཚན་ཆེ་ཤོས་དེ་ངས་ག་རེ་རེད་བསམ་ན་འདུག་རྒྱུ་མཚན་ཆེ་ཤོས་དེ་ཡིན་ན་ག་ཚོད་NEDགིས་ད་ང་ཚོ་བོད་ཀྱི་ད་འཐབ་རྩོད་སྐོར་ལ་ད་བོད་ཀྱི་འཐབ་རྩོད་སྐོར་ལ་ད་ཅིག་ཁོང་ཚོ་གིས་འདི་ཨ་ཝར་ཌི་སྟེར་འདུག་ག་ལ། ཁོང་ཚོ་གིས་ད་འདི་ངའི་བསམ་པ་འདི་ལབ་དགོས་རེད་བསམ་གྱི་འདུག་ཁོང་ཚོ་གིས། བོད་ཀྱི་གནས་ཚུལ་ཅིག་ཡོད་རེད་བ། དེ་གལ་ཆེན་པོ་རེད་ཟེར་བ། དེ་གལ་ཆེན་པོ་རེད། མཉམ་དུ་ག་རེ་ཟེར་དེ་མི་གང་ཐུབ་ཐུབ་འདུག་ཨ་ཚོ་ད་ག་ཚ་མི་གི་ད་སྤྱི་ཚོགས་ཀྱི་དང་མཉམ་དུ་གཞུང་གི་ད་ཨ་རིའི་གཞུང་ཡིན་ན་རེད་བ། ཨ་རིའི་གཞུང་ཡིན་ན་རེད། འཛམ་བུ་གླིང་གཞུང་ག་རེ་ཡིན་ན་རེད། ཁོང་ཚོ་གི་ད་བོད་དེ་སྐོར་ལ་དེ་གནས་ཚུལ་དེ་སྐོར་ལ་ཤུགས་ཆེ་རུ་རྒྱག་དགོས་འདུག་ལབ་ཡ་ཅིག་ཡོད་རེད་བ། འོ་འདི་བྱས་ནས་ངའི་བསམ་པ་ལ་ཁོང་ཚོ་མཉམ་དུ་ག་རེ་ཟེར་ད་ག་རེ་ཟེར་བོད་ཀྱི་ཐོག་ནས་ད་བོད་དང་ང་རང་ཐོག་ནས་ད་ཁོང་ཚོ་གི་དེ་ཨ་ཝར་ཌི་དེ་སྟེར་རེད་བསམ་གྱི་འདུག་ཨ་ནི་བསྟན་འཛིན་སྒྲོལ་དཀར་ལགས་ཁྱེད་རང་ཡིན་ན་ད་ལོ་ཆུང་ཆུང་ཞིག་རེད། ཨ་ནི་འདི་ག་ཉེ་ཆར་ཨ་ནི་ཨ་མ་ལགས་ཆགས་ཡིན་དུས་ཨ་ནི་ཁྱེད་རང་ད་དུས་ཚོད་ཀྱི་ཕྱོགས་ནས་ཡིན་ནའི་རེད། ཡང་འཆར་གཞི་གི་ཕྱོགས་ནས་ཡིན་ནའི་རེད། ད་འགན་ཞིག་མང་པོ་ཞིག་ནང་ལ་ཡོད་རེད། ཨ་ནི་དེའི་ཆ་ད་ཉེ་ཆར་འགན་འཛིན་ལ་བསྐོ་བཞག་བྱེད་དུས་ཨ་ནི་དེ་ལས་འགན་མང་པོ་ཞིག་འཁྱེར་གྱི་རེད། ཨ་ནི་ཁྱེད་རང་དུས་ཚོད་དང་འཆར་གཞི་གི་ཕྱོགས་ནས་ཨ་ནི་ག་འདྲས་བྱེད་ཀྱི་ཡོད་ན། ང་རང་ནང་མི་ཡོད་རེད། ང་རང་པཱ་ལགས་དང་ཨ་མ་ལགས་ཁོ་རང་ཁོང་ཚོ་ཀོ་ནེ་ཊི་ཀཊ་ནས་བཞུགས་པ་རེད། སོ་ནིའུ་ཡོག་ནས་ཆུ་ཚོད་2བར་རེད་རོ། དེ་བྱེད་དུས་ང་རང་ད་ལས་ཀ་ད་ག་རེ་ཟེར་ད་ལས་ཁུངས་ལ་རང་འཇགས་ཕར་འགྲོ་འདུག་ག་ལ། ཟླ་བ་6ཙམ་ཕར་རང་འཇགས་འགྲོ་འདུག་ག་ལ། ཕུལ་ཊའིམ་འགྲོ་འདུག་ག་ལ། ཨ་ནི་ང་རང་གི་ད་ག་རེ་ཟེར་ང་རང་བེ་བི་ཡོད་རེད་བ། ཁོ་རང་བེ་བི་ཁོ་རང་ག་རེ་ཟེར་ན་དེ་ལ་ད་པཱ་ལགས་དང་ཨ་མ་ལགས་རྩ་ལ་སྐྱེལ་ཡ་རེད། ད་རིང་ང་ཚོ་དུས་ཚོད་རྐྱེན་པས་དྲི་བ་མཐའ་མ་དེ་ཡིན། ཨ་ནི་ཁྱེད་རང་ད་གོང་དུ་ཞུས་པ་ནང་བཞིན་ད་ལོ་མང་པོ་ཞིག་ད་ལོ་10ཙམ་ཞིག་བོད་རང་བཙན་སློབ་ཕྲུག་ཚོགས་པ་ལ་ཨ་ནི་ཕྱག་ལས་གནང་ནས་བསྡད་ཡོད་རེད། ཨ་ནི་ད་མུ་མཐུད་ནས་ཨ་ནི་བོད་རང་བཙན་སློབ་ཕྲུག་ཚོགས་པ་རང་ལ་ཕྱག་ལས་གནང་ཡས་ཀྱི་འཆར་གཞི་ཡོད་ན། ཡིན་ད་ཡིན་རོ། ང་རང་ཁ་ཐུག་ད་ང་རང་འདི་ད་བོད་རང་བཙན་སློབ་ཕྲུག་ཚོགས་པ་འདི་ང་རང་ད་མཐོ་སློབ་ཐོན་ནས་ང་རང་འགོ་བཙུགས་རྒྱུ་རེད་རོ། ཨ་ནི་ང་ད་ག་རེ་ཟེར་ལས་ཁུངས་ལ་2009ནས་འགོ་བཙུགས་རྒྱུ་རེད། ཨ་ནི་ད་བར་དུ་ང་ལས་ཕྱིན་རྒྱུ་རེད་རོ། ཨ་ནི་ང་རང་གང་ཐུབ་ཐུབ་ད་མུ་མཐུད་ནས་ང་རང་ད་གང་ཐུབ་ཐུབ་ད་བོད་རང་བཙན་སློབ་ཕྲུག་ཚོགས་པ་ཡིན་ནའི་རེད། ང་ཚོ་ད་བོད་འཐབ་རྩོད་སྐོར་ནས་ཡིན་ནའི་རེད། གང་ཐུབ་ཐུབ་ང་རང་ད་ཅིག་ཡིན་པ་བྱས་རོ། ཅིག་རྟག་པ་ཅིག་ཡིན་པ་བྱས་མཉམ་དུ་ཕ་གི་ལ་ད་མུ་མཐུད་ནས་རྒྱབ་སྐྱོར་བྱེད་ཡ་བྱས་མུ་མཐུད་ནས་ལས་འགུལ་སྤེལ་ཡ་གི་དེ་ང་རང་འདི་དམིགས་ཡུལ་ཡོད། ཨ་ནི་ད་རིང་ང་ཚོའི་བཅར་འདྲི་ཞུ་ས་བསྟན་འཛིན་སྒྲོལ་དཀར་ལགས་རེད། བསྟན་འཛིན་སྒྲོལ་དཀར་ལགས་ང་ཚོའི་ལས་རིམ་ལ་ཕེབས་པར་ཐུགས་རྗེ་ཆེ། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་གནང་། ལས་རིམ་རྗེས་མ་ཡང་བསྐྱར་མཇལ་ཡོང་།